ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་ཡང་སྐུ་ཁམས་བཟང་། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་ག་རེ་ཐོག་ལ་ཤོད་རྒྱུ་ཡིན་ཟེར་ན། ད་ནམ་རྒྱུན་སྤྱི་ཚོགས་ནང་ལོགས་ད་ཡོང་ཁ་བའི་གི་གནས་ཚུལ་ཟེར་གི་རེད་བ། ཛ་དྲག་གི་གནས་ཚུལ་ཟེར་ན་མི་འདུག་ཉེན་ཚབས་ཀྱི་གནས་ཚུལ་ཟེར་ན་མི་འདུག་དེ་འདྲ་ཅིག་ཐོན་ཡོད་རེད། དེ་གི་ཐོག་ལ་ཞུ་རྒྱུ་ཡིན། ད་དེའི་གནས་ཚུལ་དེ་འདྲ་ཡིན་ན་ད་ལྟ་ལྷོ་ཀོ་རི་ཡ་གི་རྒྱལ་ས་སོའུལ་གོ་ཡ་ཅིག་ཡོད་རེད་བ། ད་དེའི་ནང་ལོགས་ཀྱི་རྫོང་ཨི་ཐའི་ཝོན་ལབ་ཡ་ཅིག་འདུག་བ། རྫོང་ཁུལ། འོ་ད་དེའི་ནང་ལོགས་ལ་ནི་ད་ཀོ་གནས་སྟངས་ཧ་ལས་པ་གི་སྡུག་པོ་ཟེར་གི་རེད་བ། ད་དེ་འདྲ་ཅིག་བྱུང་ཡོད་པ་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ནི་དེའི་ཐོག་ལ་མར་ཞུ་རྒྱུ་ཡིན། ད་ཕྱི་ཟླ་10པའི་ཚེས་པ་30་ཉིན་མོ་དེ་གི་དགོང་མོ་ཟེར་གི་རེད་བ། ད་དེ་ལ་ད་ལྟ་ལྷོ་ཀོ་རི་ཡ་གི་རྒྱལ་ས་སོའུལ་ལབ་ཡ་དེ་གི་ནི་རྫོང་ད་ལྟ་ཨི་ཐའི་ཝོན་ལབ་ཡ་ཅིག་འདུག་བ། དེའི་ནང་ལོགས་ལ་ནི་ད་དུས་ཆེན་ཆེན་པོ་ཅིག་སྲུང་བརྩི་ཞུ་ཡ་དེ་འདྲ་ཅིག་ཆགས་ཤག་ད་དེའི་སྐབས་སུ་ལ་དེ་ནི་མི་ཧ་ལས་པ་གི་མང་པོ་འཛོམས་བསྡད་ཡ་དེ་འདྲ་ཅིག་བྱུང་བའི་གི་གནས་ཚུལ་ཅིག་ཐོན་ཤག་ད་དུས་ཆེན་དེ་འདྲ་ཡིན་ན་ལོ་རྟག་པར་ད་ཕྱི་ཟླ་10པའི་གི་ཚེས་པ་31ཉིན་མོ་དེ་ལ་དངོས་སུ་ད་གོ་དུས་ཆེན་དེ་སྲུང་བརྩི་བྱེད་གི་ཡོད་པ། སྲུང་བརྩི་ཞུ་མཁན་དེ་འདྲ་ཡིན་ན་ད་མང་ཆེ་བ་ནུབ་ཕྱོགས་རྒྱལ་ཁབ་ཚོ་རེད་བསྡད་པ་དེ་འདྲ་ཅིག་བཤད་གི་འདུག་ད་དེ་ཡང་ཨ་ནི་ད་ལྟ་ཡེ་ཤུ་གི་ཆོས་ལུགས་དང་འབྲེལ་བ་ཡོད་འཇོག་ཅིག་བཤད་གི་འདུག་དེ་ག་རེ་རེད་ཟེར་ཡོང་དུས་ད་དུས་ཆེན་དེ་འདྲ་ཡིན་ན་ཨ་ནི་ཁོ་ཕྱི་ཟླ་10པའི་གི་ཚེས་པ་31ཉིན་མོ་དེ་ལ་ད་ཁོ་རང་ཚོ་སོ་སོ་གི་ད་ཅིག་དགའ་མི་སྤུན་མཆེད་ཕ་མ་ཟེར་ན་མི་འདུག་ད་སུ་འདྲ་ཅིག་གྲོངས་པ་ཡིན་ན་ཨ་ནི་དེ་ཚོ་གི་རྣམ་ཤེས་དེ་ཨ་ནི་དེའི་ཉིན་མོ་དེ་ལ་ད་སོ་སོ་གི་ནང་ལ་ཚུར་སླེབས་ཡོང་གི་ཡོད་པ་ཡིན་དུས་ཨ་ནི་དེ་ལ་ཁོང་ཚོ་གི་ད་དེ་ཚོ་གི་གཟུགས་བརྙན་འདྲ་མི་འདྲ་ད་ཀོ་རོ་ཤི་རོ་གི་གཟུགས་བརྙན་ཟེར་གི་རེད་བ། ད་དེ་འདྲའི་འདྲ་མི་འདྲ་འབག་བཅུག་ཡ་ད་མང་པོ་ཡོད་པ་དེ་འདྲ་བཟོ་ནས་ཨ་ནི་དེའི་གི་ཁོང་ཚོ་གི་རྣམ་ཤེས་དེ་ཚུར་ནང་ལ་སླེབས་ཡོང་དུས་ནི་ད་སྲུང་བརྩི་ལབ་ན་མི་འདུག་ལྟ་རྟོག་ལབ་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་མཚོན་བྱེད་དུ་ད་ཡིད་ཆེས་ཟེར་ན་མི་འདུག་དད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ད་དུས་ཆེན་ཅིག་རེད་ཤག་ད་དེ་ལ་དབྱིན་ཇིའི་ནང་ལ་ལབ་པ་ཡིན་ན་ད་ཀོ་ཧོ་ལོ་ཝིན་ལབ་དགོས་རེད་བ། ད་ཁ་ཤས་ཀྱིས་ལབ་ན་དེ་ལས་དེ་ཉིན་མོ་དེ་ལ་དེ་ལབ་འདུག་ཧོ་ལོ་སི་ཌེ་ལབ་ནས་ད་དེ་འདྲ་ལབ་ནས་དམིགས་བསལ་གྱི་ཨ་རི་དེ་ཚོ་ནང་ཡིན་ན་མི་འབོར་ནང་ནས་བརྒྱ་ཆ་ནས་བཤད་ན་ད་བརྒྱ་ཆ་70ལྷག་ཙམ་ནི་དེ་ཉིན་མོ་དེ་ལ་འཛུལ་ཞུགས་བྱེད་ཀྱི་ཡོད་རེད་ཟེར་སྐད་ཆ་དེ་འདྲ་བཤད་གི་འདུག་དེ་ཡིན་དུས་ཙམ་པ་ད་དུས་ཆེན་དེ་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་ཁག་ལ་མཚོན་པ་ཡིན་ན་ད་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཡིན་པ་དེ་འདྲ་ཅིག་བརྩི་གི་འདུག་ད་དུས་ཆེན་དེ་ཡང་ནི་ཡིད་ཆེས་དང་དད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཐོག་ནས་དེ་ཉིན་མོ་དེ་ལ་ནི་ཁོང་ཚོ་གི་ད་གལ་ཆེ་བའི་གི་སོ་སོར་གལ་ཆེ་བའི་གི་མི་ཟེར་གི་རེད་བ། ད་དེ་ཚོ་འདས་གྲོངས་སུ་ཕྱིན་ཚར་མཁན་དེ་ཚོ་གི་རྣམ་ཤེས་དེ་ཚོ་ནང་ལ་སླེབས་ཡོང་གི་ཡོད་རེད་ཟེར། དེའི་ཨ་ནི་ཁོང་ཚོ་གི་ད་སྲུང་བརྩི་ཟེར་ན་མི་འདུག་ལྟ་རྟོག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཆེད་དུ་ཡིན་དུས་ཨ་ནི་གཟུགས་བརྙན་འདྲ་མི་འདྲ་བཟོ་འབག་འདྲ་དང་དེ་འདྲ་དེ་ནི་ཁོང་ཚོ་ཟ་འཕྲོ་སྤྲད་ཨ་ནི་དུས་ཆེན་དེ་སྲུང་བརྩི་ཞུ་ཡ་དེ་འདྲ་ཅིག་རེད་ཟེར་བཤད་དེ་བཤད་གི་འདུག་དེ་ཡིན་དུས་ཙམ་པ་ད་དེའི་གི་སྔོན་འགྲོ་གི་ཉིན་མོ་ཟེར་གི་རེད་བ། ཨིབ། དེ་ཡི་ད་ཕྱི་ཟླ་10པའི་གི་ཚེས་པ་30ཉིན་མོ་འཁེལ་དུ་ཡོད་རེད། ཁ་རྩང་རེད་བ། ཁ་རྩང་ཡིན་དུས་ཨ་ནི་ཁ་རྩང་དགོང་དག་དེ་ལ་ད་ལྟ་ལྷོ་ཀོ་རི་ཡ་གི་རྒྱལ་ས་གི་རྫོང་དེ་ནང་ལོགས་ལ་ད་མི་ཧ་ལས་པ་གི་མང་པོ་མཉམ་དུ་འཛོམས་འདུག་བ། དེ་ཡིན་དུས་ཙམ་པ་ད་སྐབས་དེ་དུས་ཧ་ལས་པ་གི་གནས་ཚུལ་ཐོ་སྐྱོ་བོ་ཅིག་བྱུང་བཞག་པ་དེ་འདྲ་ཅིག་གནས་ཚུལ་ཐོན་དུ་ཡོད་རེད། ཨ་ནི་ད་ཁོ་འཛམ་གླིང་གི་གསར་འགྱུར་ཁུངས་ལྡན་ནང་ལོགས་ནས་བཤད་པ་ལྟ་བ་ཡིན་ན་ད་ཁོ་ཚོད་རྩིས་ཟེར་གི་རེད་བ། ད་ཁོ་མང་པོ་ཅིག་ལ་གཞི་བཞག་ནས་ཚོད་རྩིས་བྱས་ཡོང་དུས་ད་དེ་ནང་ལོགས་ལ་དེའི་སྐབས་ཀྱི་ད་དུས་ཆེན་དེ་གི་སྲུང་བརྩིའི་སྐབས་ཀྱི་མཚན་ཚོགས་ཟེར་ན་མི་འདུག་ད་དེ་འདྲ་ཅིག་ཚོགས་དང་དེའི་ནང་ལོགས་ད་མི་འཛོམས་ཡ་བྱས་པ་ཡིན་ན། ཧ་ལམ་མ་སོང་ན་ཕལ་ཆེར་འབུམ་གཅིག་མ་ཟིན་ཟིན་ཟེར་འཛོམས་ཀྱི་ད་དེ་འདྲའི་སྐད་ཆ་བཤད་གི་འདུག་ཧ་ལས་པ་གི་ད་དུས་ཆེན་ཆེན་པོ་ཅིག་དེ་འདྲ་ཚོགས་ཡོད་ཟེར་བ། ད་དེ་ཚོགས་ས་གི་ས་ཆ་དེ་ཡིན་ན་ད་ལྟ་རྫོང་དེ་བྱས་ཨ་ནི་རྫོང་དེའི་ནང་ལོགས་ལ་ཡོད་པའི་གི་ད་ལྟ་ཧ་མིང་ཁྲང་ལབ་ནས་མགྲོན་ཁང་ཆེན་པོ་ཞིག་འདུག་བ། ད་དེའི་གི་ཉེ་འཁོར་ལ་ནི་ད་ལྟ་གི་མཚན་ཚོགས་དེ་འདྲ་ཚོགས་ས་གི་ས་ཆ་ཧ་ལས་པ་ཆེན་པོ་ཅིག་ཡོད་ས་རེད། ད་དེའི་ནང་ལ་ཨ་ནི་བྱུང་ཡ་ཅིག་རེད་ཤག་གནས་ཚུལ་དེ། དེ་འདྲ་ཙམ་པ་ད་འབུམ་གཅིག་མ་ཟིན་ཟིན་འཛོམས་ཡོད་རེད་ཟེར་ད་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ནས་གསར་འགྱུར་སྤེལ་སྟངས་བྱས་པ་ཡིན་ན། ད་ཁོ་རོབ་རྩིས་བྱས་པ་ཡིན་ན་ཨ་ནི་མི་འབུམ་གཅིག་མ་ཟིན་ཟིན་འཛོམས་ཡོད་པ་དེ་འདྲ་བཤད་གི་འདུག་དེ་གི་ད་དགོང་ཚོགས་དེ་ལ། དེ་འདི་ཙམ་པ་ཨ་ནི་དེའི་ནང་ལོགས་ལ་ད་རྐྱེན་ག་རེ་ཡིན་པ་ད་ལྟ་ཡི་ཤེས་མི་འདུག་ཨ་ནི་གང་ལྟར་གྱི་རྐྱེན་གྱིས་བྱུང་ནས་ཨ་ནི་མི་ཧ་ལས་པ་གི་མང་པོ་དེ་འདྲ་འཛོམས། ཨ་ནི་དེའི་ནང་ལོགས་ལ་ད་ཁོ་ཟིང་ཆ་འདྲ་ད་ག་རེ་བྱུང་བ་ཡིན་ན། ད་དེ་ད་ལྟ་གི་གནས་ཚུལ་དེ་གི་འབྱུང་ཁུངས་ག་འདྲ་ཡིན་མིན་ད་ལྟ་ཁོང་ཚོ་གི་གསལ་པོ་ཅིག་ཤེས་རྟོགས་ཐུབ་མི་འདུག་ཡིན་ན་ཡང་ད་དེ་བར་རུ་གང་ལྟར་ཟིང་ཆ་འདྲ་ཅིག་བྱུང་ནས་དེ་ནས་ཁོ་ད་མི་ཁོ་151ཅིག་ཨ་ནི་ཤི་ཡོད་པ་དེ་ཅིག་བཤད་གི་འདུག་དེ་མཉམ་དུ་ལ་ནི་མི་82ཅིག་རྨས་ཡོད་པ། ད་ད་ལྟ་གི་གསར་འགྱུར་སྤེལ་བ་ནང་ལོགས་ལ་ལྟ་བ་ཡིན་ན་ཨ་ནི་མི་དེ་ཚོ་ཤི་ཡ་དང་རྨས་ཡ་དེ་ཚོ་ཚང་མ་ཨ་ནི་མི་ད་མང་དྲགས་ནས་ཨ་ནི་མི་ཕར་ཚུར་འགྲོ་འོང་དུས་ཨ་ནི་རྡོག་རྫིས་བཏང་ནས་ཨ་ནི་བསད་ཡ་དང་རྨས་ཡ་ཤི་ཡ་ལོ་ཡ་ཞུ་ཡ། ད་དེ་འདྲས་ཅིག་བཤད་ཡོང་གི་འདུག་ཡིན་ན་ཡང་ད་དེ་འདྲས་བྱུང་དགོས་ཡ་གི་རྐྱེན་ད་རྒྱུ་ཅིག་ཡོད་རེད་པ། རྒྱུ་དེ་ནི་ག་རེ་ཡིན་མིན་ཟེར་ཡ་ཅིག་ཡོད་རེད་པ། དེ་འདྲས་ག་འདྲས་ག་རེ་བྱས་ནས་བྱུང་ཡོད་མེད་ཟེར་ཡ་ཅིག་ཡོད་རེད་པ། དེའི་ནི་ཁུངས། འབྱུང་ཁུངས་འདྲ་དེ་ད་ལྟ་ག་རེ་ཡིན་མིན་ཁོང་ཚོ་གི་གསལ་པོ་ཅིག་ཤེས་རྟོགས་ཐུབ་མི་འདུག་ཡིན་ན་ཡང་ད་ཁོ་མི་དེ་འདྲ་མང་དྲགས་ནས་ནི་ཕར་ཚུར་འགྲོ་ནས་གང་ལྟར་མི་གཅིག་གཅིག་རྡོག་རྫིས་བཏང་ནས་ད་མི་151ཅིག་བསད་ཡོད་པ་དང་མི་82ཟེར་གྱི་རྨས་ཡོད་པ་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་དུས་ཙམ་པ་ད་དེའི་ནང་ལོགས་ནས་འཛོམས་མཁན་མང་ཆེ་ཤོས་དེ་ནི་རྦད་དེ་ལོ་གཞོན་གཞོན། ད་ལོ་འདྲ་བརྩིས་པ་ཡིན་ན་ལོ་20ནང་ལོགས་ལ་ཡོད་པ་མང་ཆེ་བ་རེད་འདུག་ཟེར་ནས་དེ་འདྲ་བཤད་ཡོང་གི་འདུག་ད་སྤྱིར་བཏང་གི་ས་ཆ་ག་བ་ཡིན་ན་ཁོ་མཚན་ཚོགས་དེ་འདྲ་འགྲོ་མཁན་མང་ཆེ་བ་ད་ན་གཞོན་དེ་འདྲ་རེད་དེ་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་མཚན་ཚོགས་དེ་ནང་ཡིན་ན་ཨ་ནི་མང་ཆེ་བ་དེ་ལོ་གཞོན་ཡིན་པ་དང་ཨ་ནི་དམིགས་བསལ་གྱི་ལོ་20ནང་ལ་ཡོད་པའི་གི་ཕལ་ཆེ་བ་ཅིག་རེད་འདུག་ཟེར་ནས་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་ཨ་ནི་དེ་དང་མཉམ་དུ་ལ་ནི་ཁོ་ད་ལྟ་རྒྱ་ནག་གི་མི་སེར་ཡིན་པ་དེ་འདྲ་ཅིག་དེ་ཚོ་མཉམ་དུ་ལ་བསད་ཡོད་པ་དེ་འདྲ་ཅིག་ར་སྤྲོད་བྱས་ཤག་དེ་ཡིན་དུས་ཙམ་པ་ད་གནས་ཚུལ་དེ་འདྲ་ཐོན་ཡོང་དུས་དེ་ནི་ལམ་སང་ད་ལྟ་ལྷོ་ཀོ་རི་ཡ་གི་སྲིད་འཛིན་དང་ཨ་ནི་ཁོ་རང་གི་ཕྱག་རོགས་ཚོ་ཚོགས་འདུ་ཐེངས་མ་གཉིས་ཚོགས་ནས་དེ་འདྲ་ཅིག་ཆགས་ཤག་ད་ལྟ་ལྷོ་ཀོ་རི་ཡ་གི་སྲིད་འཛིན་ཡིན་ན་ད་ལྟ་འདི་རེད་འདུག་ཡོང་སུག་ཡོལ་འདྲ་ལོ་ཡ་ཅིག་འདུག་ཨོ་ཁོ་གི་ད་ཛ་དྲག་གི་ཚོགས་འདུ་ཐེངས་མ་གཉིས་ཚོགས་ནས་དེ་ནི་ཁོ་ད་ལྟ་གི་གནས་ཚུལ་ལྷག་ཡ་དེ་ཚོ་ཡིན་གཅིག་མིན་གཅིག་གི་ནི་ཅིག་གང་ཟག་གི་ཐོག་ནས་གནས་ཚུལ་དེ་ཚོ་ཚང་མ་བརྟག་ཞིབ་བྱེད་རྒྱུ་དང་ནི་གནས་ཚུལ་དེ་གང་འདྲ་ཞིག་བྱུང་མེད་དེ་ངེས་པར་དུ་རྩད་གཅོད་ཐུབ་དགོས་ཡ། དེ་ནི་ད་ལྟ་གི་རྨས་ཡ་རྒྱུ་དེ་ཚོ་ལ་ནི་ཁོ་མཐུན་རྐྱེན། ཨ་ནི་རྦད་དེ་ཁོ་རང་མ་འདང་བ་མ་ཡིན་པ། ཨ་ནི་མཐུན་རྐྱེན་ཡིན་ད་ཅིག་འདང་ངེས་ཀྱི་ད་སྨན་བཅོས་བྱེད་རྒྱུ་དེ་ག་རེ་ཡིན་ན་སྔར་དང་མི་འདྲ་བ་ཅིག་ངེས་པར་དུ་བྱེད་དགོས་ཡ་གི་ད་ཁོ་རང་གི་སྐུལ་མ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏང་ནས་ཚོགས་འདུ་ཛ་དྲག་གི་ཚོགས་འདུ་གཉིས་ཚོགས་ནས་ཨ་ནི་ད་ཁོ་གནས་ཚུལ་དེ་བྱུང་ཡོད་པ་ཅིག་ད་ཁོ་ཧ་གོ་ནི་རེད་མ་གཏོགས་ཨ་ནི་དེ་བྱུང་ཡི་གི་ད་རྒྱུ་རྐྱེན་དེ་ག་རེ་ཡིན་མིན་ཟེར་ཡ་རྒྱུ་ཡ་དེ་རྩ་བ་ཉིད་ནས་ད་ལྟ་རྩད་ཆོད་མི་འདུག་དེ་ཡིན་དུས་ཙམ་པ་ད་དེ་གི་ཐོག་ལ་ཁོང་ཚོ་གི་ཞིབ་འཇུག་བྱེད་བཞིན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་གནས་སྟངས། དེ་ཡིན་དུས་ཙམ་པ་ནི་ད་ད་ལྟ་གི་དུས་ཆེན་དེ་འདྲ་ཡིན་ན་ད་ཕལ་ཆེ་བ་དེ་གོང་དུ་བཤད་པ་ནང་བཞིན་རེད། ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ནང་ལ་ད་སྲུང་བརྩི་བྱེད་ཡ་ཅིག་ཆགས་བསྡད་ཤག་ཡིན་ན་ཡ་ད་དེ་རིང་ཁ་སང་ཡིན་ན་ད་ཁོ་ད་ཤར་ཕྱོགས་ནང་ལ་མང་པོ་གི་སྲུང་བརྩི་བྱེད་ཡ་ད་དེ་འདྲ་གི་གནས་སྟངས་ཆགས་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་ད་དུས་ཆེན་དེའི་སྐབས་སུ་ལ་ད་མི་མང་པོ་འཛོམས་ཡ་ཅིག་ད་དེ་འདྲའི་གི་ཏན་ཏན་གནས་སྟངས་ཅིག་རེད་བསྡད་ཡོད་རེད། དེ་ལ་དམིགས་བསལ་གྱི་ད་མི་དེ་ཚོ་གི་དུས་ཚོད་ཅིག་ངོས་འཛིན་བྱས་ནས་འཛོམས་ཡ་ཅིག་ཆགས་བསྡད་དེ་ནི། རང་རང་སོ་སོ་དེ་ནང་ལ་འགྲོ་དུས་ནི་ཅིག་གཟབ་གཟབ་མ་བྱས་པ་ཡིན་ན་ད་ཁོ་གནས་ཚུལ་དེ་འདྲའི་ལྷག་མི་སྲིད་པ་མ་རེད་བ། དེ་གནས་ཚུལ་དེ་འདྲའི་ལྷག་ན་ཡང་སོ་སོ་ལས་ཅིག་དོ་ཕོག་བཟོ་ཡ་ད་དེ་འདྲའི་བྱུང་བ་ཡིན་ན་དེ་ནི་ཁོ་སོ་སོ་གྱོང་རེད་བ། དེ་ཡིན་དུས་ཙམ་པ་ནི་དེ་ཚོ་ཁོ་སོ་ཅིག་གཟབ་གཟབ་བྱེད་རྒྱུ་ད་ཧ་ཅང་གནད་འགག་ཆེན་པོ་རེད། ཨ་ནི་ངས་དེ་རིང་གནས་ཚུལ་དེ་བཤད་དགོས་རྒྱུ་མཚན་ཅི་རེད་ཟེར་ན་ད་ཁོ་མི་150ཅིག་དེ་འདྲའི་གི་མཚན་ཚོགས་ཅིག་ནང་ལ་བསད་འདུག་ཟེར་དུས་ཁོ་གྲངས་ཀ་ཉུང་ཉུང་ཅིག་རྩ་བ་ཉིད་ནས་མ་རེད་བ། ད་རུང་ཁོ་བསད་ད་ཤི་མཁན་དེ་འདྲ་ཡིན་ན་མི་རེད་བ། མི་གི་ཚེ་སྲོག་བས་དེ་ད་ཤོར་ཟེར་བ། མི་ལབ་ཡ་དེ་ད་སེམས་འཛམ་བུ་གླིང་འདི་ནང་ལོགས་ནས་སེམས་ཅན་ཡོད་དོ་ཅོག་ནང་ལོགས་ནས་ད་ཁྱད་དུ་འཕགས་པའི་གི་ཁོ་སེམས་ཅན་ཅིག་རེད་དེ་ཡོད་རེད་བ། ད་དེ་འདྲའི་གི་ཕི་ད་དེ་འདྲའི་གི་གྲངས་ཀ་མང་པོ་ཅིག་སྡེབ་གཅིག་ལ་ཕི་ལས་མཚན་ཚོགས་དེ་འདྲ་ཅིག་ན་ཤི་ལ་འོང་དུས་ཧ་ཅང་གི་ད་ག་རེ་ལབ་དགོས་རེད། ཅིག་ཕམ་ཁ་ཆེན་པོ། དེའི་ཁོ་ལྷོ་ཀོ་རི་ཡ་ཁོ་རང་ཚོ་གི་ད་མི་སེར་ཡིན་དུས་ཁོ་རང་ཚོ་ལ་ཕམ་ཁ་ད་གྱོང་གུད་ཆེན་པོ་ཅིག་ཡིན་འདྲ་ཡིན་ཤེས། འཛམ་བུ་གླིང་གི་མི་རིགས་གཅིག་གི་ཐོག་ནས་བཤད་ན་ང་ཚོ་མིའི་རིགས་ཆེན་གཅིག་གི་ངོས་ནས་བཤད་ན་ ད་དེ་ཅིག་གྱོང་ཁ་ལས་པ་གི་ཆེན་པོ་ཅིག་རེད་དུ་ཡོད་རེད་བ། ད་ཁོ་འཛམ་གླིང་ནང་ལ་ཡོད་པའི་གི་སེམས་ཅན་ཚང་མ་སྲོག་ཡོད་པ་ཅིག་གཅིག་པ་རེད་དེ། དེ་སྲོག་ཡོད་པ་དེ་ཡང་རིན་ཐང་ཆེ་ཆུང་ཡོད་རེད་བ། མི་གི་སྲོག་གི་རིན་ཐང་དེ་ཨ་ནི་སེམས་ཅན་དུད་འགྲོ་ཟེར་གི་རེད་བ། ད་དེ་འདྲ་ལས་གཞན་པ་ལས་ལྷག་ཙམ་གི་ཅིག་རིན་ཐང་ཆེ་བ་ཅིག་རེད་དུ་ཡོད་རེད་བ། འཛམ་བུ་གླིང་དེ་ཅིག་ཁ་ལོ་ཡག་ས་ལ་ཡོད་ན་རེད། སྡུག་ས་ལ་ཡོད་ན་རེད། དེ་ཚོ་བཞུགས་ཐུབ་ཡག་གི་ནུས་པ་དེ་ད་མི་མ་གཏོགས་པའི་གཞན་པ་ལས་ད་མེད་བསྡད་པ་དེ་འདྲ་གི་དམིགས་བསལ་ཁྱད་ཆོས་ཅིག་ལྡན་པ་ཡིན་དུས། ཨ་ནི་སྲོག་ཡོད་པ་གཅིག་པ་ཡིན་ན་ཀྱང་གང་ལྟར་དེ་གི་རིན་ཐང་དེ་འདྲ་གི་མ་རེད་བ། ད་རིན་ཐང་མི་འདྲ་བ་དེ་འདྲ་ད་མི་མང་པོ་ཅིག་གོ་སྡེབ་གཅིག་ཏུ་དམིགས་བསལ་གྱི་དེ་ཡ་རྦད་དེ་མི་རབས་གསར་པ་ཟེར་ན་མི་འདུག་གང་ལྟར་ལོ་གཞོན་གཞོན་ན་གཞོན་དེ་འདྲ་མང་པོ་ཅིག་སྡེབ་གཅིག་ཏུ་དེ་འདྲ་གྲོངས་ཡ་དེ་ཧ་ལས་པ་གི་ད་ཅིག་ཕམ་ཁ་ཆེན་པོ་གྱུར་བ་དེ་ཀོ་ལྷོ་ཀོ་རི་ཡ་གཅིག་པོ་གི་མ་རེད་དེ། འཛམ་བུ་གླིང་གི་མིའི་རིགས་ཆེན་གཅིག་གི་ངོས་ནས་བཤད་ན་དང་། ཨ་ནི་མི་ལབ་ཡ་དེ་གི་མི་ཚེ་གི་ཚེ་སྲོག་གི་རིན་ཐང་ཟེར་ཡ་དེ་འདྲ་གི་ཅིག་ནས་བཤད་བཞག་པ་ཡིན་ན་ཧ་ལས་པ་གི་གྱོང་ཆེན་པོ་ཅིག་རེད་དུ་ཡོད་རེད་བ། དེ་ཡིན་དུས་ཙམ་པ་ནི་གནས་ཚུལ་དེ་འདྲ་ཡིན་ན་ནི་ཧ་ལས་པ་གི་ད་ཅིག་དངོས་གནས་དྲང་གནས་གི་ཡིད་སྐྱོ་དགོས་པ་ཟེར་ན་དེ་འདྲ་འདྲ་ཅིག་རེད་དྲན་གི་འདུག་ཅི་ཞེ་ན་ད་མི་གཞན་པ་དེ་འདྲ་གི་ཅིག་འདྲ་མི་འདྲ་ཟིང་སློང་ནས་དེ་ནི་དེ་འདྲ་ཅིག་ཆགས་སྲིད་པ་རེད་བ། ད་དེ་འདྲ་ཡིན་ན་མི་དེ་ཚོ་རེད་དེ་དངོས་གནས་དྲང་གནས་གི་མི་གི་གྲས་ད་ག་ཡོད་དེ་ནི། ད་ཁོ་སེམས་ཅན་དུད་འགྲོ་མ་གི་གྲས་ཤིག་སོགས་ལ་མ་ཡོད་རེད་ཟེར་ན་མི་འགྲིག་གི་མེད་བསྡད་པ་དེ་འདྲ་རེད་བ། མི་གི་ཚེ་སྲོག་ལ་ད་རྩེད་མོ་རྩེ་ཡ་ཟེར་ཡོང་དུས་ད་དེ་ལས་སྡུག་ཙམ་ཅིག་མི་གི་བྱ་སྤྱོད་བྱེད་རྒྱུ་ཟེར་ནས་ཁག་པོ་རེད་བ། མི་རིན་ཐང་ཆེན་པོ་དེ་འདྲ་ཅིག་གི་སྲོག་ལ་རྩེད་མོ་རྩེ་ཡོང་ན། དེ་ཙམ་པ་ད་དེ་ཡི་ཧ་ལས་པ་གི་ཐབས་སྐྱོ་བོ་གི་གནས་ཚུལ་ཅིག་རེད་ཤག་དེ་དུས་ཙམ་པ་ནི་ངས་གི་དེ་ལས་ཞུ་ཡིན་མཉམ་དུ་ལ་ནི་ཅིག་ད་ཀོ་དུས་ཆེན་དེ་ཉིན་མོ་དངོས་སུ་ཉིན་མོ་དེ་ལས་ད་ཕྱི་ཟླ་10པའི་ཚེས་པ་31ཆགས་ཡོད་རེད་བ། དེའི་དགོང་མོ་ལས་ད་མང་པོ་ས་ཆ་དེ་འདྲ་འཛོམས་ཡ་དེ་འདྲ་རེད་ཡོད་ས་རེད། དེ་ཡིན་དུས་དམིགས་བསལ་གི་ད་ང་རང་ཚོ་སུ་དང་སུ་འདྲ་ཅིག་དེ་ལ་འགྲོ་བ་ཡིན་ན་ཡང་གཟབ་གཟབ་དེ་ཚོ་བྱེད་དགོས་དེ་ཧ་ཅང་གནད་འགག་ཆེན་པོ་རེད་ཟེར། དམིགས་བསལ་གི་ང་ཚོ་བོད་མི་རིགས་ཆ་མཚོན་པ་ཡིན་ན་དང་པོ་ཉིད་ནས་ཨ་ནི་མི་འབོར་མང་པོ་ཡོད་མ་རེད་བ། དེའི་སྒང་ལ་གནས་ཚུལ་འདི་འདྲ་ཅིག་ལྷག་ཤོར་སོང་བ་ཡིན་ན་ཧ་ལས་པ་གི་གྱོང་ཆེན་པོ་རེད་བ། ད་གུས་གསབ་ཏུ་མེད་པའི་གི་གྱོང་གུད་ཆེན་པོ་ཞིག་རེད་བ། ང་ཚོ་མི་ལབ་ཡ་བོད་མི་རིགས་ཟེར་ཡ་དེ་གི་མི་ལབ་ཡ་དེ་དམིགས་བསལ་གི་མི་རབས་གསར་པ་དེ་ཚོ་ལ་གྱོང་གུད་འདི་འདྲ་ཅིག་ཐེབས་སོང་ན་ད་ཧ་ལས་པ་གི་གྱོང་ཆེན་པོ་ཅིག་རེད་དེ། དེ་ད་ག་ཚོད་ཁོ་ང་ཚོ་མི་རིགས་ཀྱི་ཅིག་རིག་གཞུང་ཟེར་ལེ་འདྲ་དང་ད་འདྲ་མི་འདྲ་གི་རྒྱུ་དངོས་ཟེར་ལེ་འདྲ་དེ་འདྲ་བརླག་སོང་བ་དང་འདྲ་མ་རེད། མི་གི་སྲོག་ཟེར་ཡ་དེ་འདི་ལྟ་བུ་ཅིག་ཕམ་ཉེས་བྱུང་སོང་བ་ཡིན་ན། རྦད་དེ་ལྡབ་མང་པོ་གི་ད་ག་རེ་ལབ་དགོས་རེད། གྱོང་གུད་ཆེ་བ་ཡོད་རེད། དོ་ཕོག་ཆེ་བ་ཡོད་རེད། དེ་འདྲ་ཙམ་པ་དེ་ཚོ་ཐོག་ལ་ཨ་ནི་གཟབ་གཟབ་བྱེད་རྒྱུ་དེ་ཡང་ཧ་ཅང་གི་གནད་འགག་ཆེན་པོ་རེད། འོ་དེ་འདྲ་ཅིག་ཞུ་རྒྱུ་ཡིན། དེ་ད་ལྟ་བར་དུ་ལ་ཁོང་ཚོ་གི་ད་གི་རྒྱུ་རྐྱེན་ངོ་མ་དེ་ག་རེ་ཡིན་མིན་རྩད་གཅོད་ཐུབ་ཡོད་མ་རེད་དེ། ཅི་ཞེ་ན་དེ་གོ་ཡང་མུ་མཐུད་ནས་རྩད་གཅོད་བྱས་ནས་རྩད་གཅོད་ཐུབ་ནས་ཡང་འཛམ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནས་ཐོན་སྲིད་རེད། དེ་འདྲ་ཐོན་སོང་ན་ཡང་ང་ཚོ་མཉམ་དུ་བལྟ་བ་ཡིན་ན་ཏན་ཏན་གི་ཡང་བློ་ཤེས་ཡོང་ཡ་ལ་དགེ་མཚན་ཡོད་རེད་དྲན་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།